ཡ་བཀྲ་ཤིས་བདེ་ལེགས། དེ་ང་ཚོ་ཌལ་ཧོ་སི་གི་དགོན་པ་ཨ་ནི་བློ་གསལ་གླིང་གི་ཡན་ལག་སྒྲོལ་མ་ལྷ་ཁང་རེད། ཨ་ནི་ང་ཚོ་དེ་ཚེས་པ་15་གི་ད་སང་ཉིན་གྱི་གྲ་སྒྲིག་བྱེད་དགོས་རེད། བྱས་ཙང་གནམ་གཤིས་དེ་ད་ཡང་ཆར་པ་འགོ་བཙུགས་སོང་ར། བྱས་ཙང་ད་ང་ཚོ་དེ་རོགས་པ་བྱེད་མཁན་སླེབས་བསྡད་ཡོད་རེད། ད་ཨ་ནི་དེ་བྱས་ཚོགས་པ་ཁག་གི་སླེབས་བསྡད་ཡོད་རེད། ཨ་ནི་མཉམ་དུ་དེ་རྒྱ་དཔོན་ལགས་ཕེབས་འདུག་དེ་ལགས། ཨོ་གུ་གུར་འདི་ཡག་གི་རེད། རེད་རེད་འདི་ཡག་རེད་རེད། དེ་བྱས་ད་དེ་རིང་ང་འདིར་ད། ང་བུད་མེད་ཚོགས་པར་ད་དེ་རིང་ང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་རྒན་ལགས་བུད་མེད་ཚོགས་པར་ད་ང་ཕྱུ་པ་ལྗང་གུ་རག་མ་སོང་ལེ། བུད་མེད་ཚོགས་པ་ཚབ་རུ་ད་ང་། ལ། ཨ་ལ་འདུག་ཨ་ལ་ལ། འདི་བྱས་འདི་བྱས་སྐུ་པར་ཁྱེར་རྒན་ལགས་ལོ། ཐག་པ་ཁྱེར། འདི་བྱས་རྒན་ལགས་སྐུ་མཁྱེན་འདི། འདི་ངའི་ཨ་མ་གིས་འདི་ཕུལ་ཟེར་བ། ཁྱེད་རང་རྣམ་པ་ཚོས། ཐག་པ་དེ། ཨ་ལགས་སོ། ཨོ་ཐེང་ཀིའུ། ལགས་སོ་ལགས་སོ། ང་རྗེས་ལ་ཐེབས་སམ་རྗེས་ལ་ཐེབས་མི་འདུག་ཚང་མ། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ང་འདི་ཡིན་ད་ལོ། ཨ་ཅག་སྒྲོལ་མ་གི་ཚབ་ཡིན་ད་ལོ། ད་ནང་ལོགས་དེ་ང་ཚོ་ཕྱུ་པ་ད་ཇ་རག་གོས་ཐུང་ན་གོས་ཐུང་ལྗང་གུ་ཞིག་རག་ན་རོ། ང་ཚོ་དགོན་པ་ནང་ལོགས་དེ་སྲིད་ད་ར། དེ་རྒན་ལགས་རྣམ་པ་ཚོ་དེ་ཞལ་འདོན་གནང་དུས་ད། དེ་རེད། དེ་ཚང་མ་སླེབས་སོང་། ལ་འོ་མར་ཚང་མ་རོ། དཀོན་མཆོག་གསུམ། पूरा टीम आ गया अपना यार। हाँ। ཊིམ་འདི་རོ་ང་ཚོ་འདི་འདི་ཡོད་རོ། ཡུ་ནི་ཊི་འདི། ཌལ་ཧོ་སི་གི་ཡུ་ནི་ཊི་འདི། འདི་རོ། ང་ཚོ་འདི་ཌལ་ཧོ་སི་གི་ཕོ་གསར་ལབ་ན་རེད་ད། ལོ་རྒན་པ་ལབ་ན་རེད། ང་ཚོ་ད་ང་ཚོ་རེད་ད། ད་ལྟ་ཕོ་གསར་དེ་ང་ཚོ་རེད་ད། འདི་ལས་ཆུང་བ་ནི་ཡོད་མ་རེད་རོ། ད་ང་ཚོ་གནམ་གཤིས་འདི་འདྲ་ཆགས་ཟེར་ད་ཟེར་ད། ཐོབ་རྒྱག་གོ་རྒྱག་ཅིག་སྨུག་པ་ཆགས་ན་ནི་སང་ཉིན་ཆར་པ་འདུག་བ། བྱས་ཙང་ནི་ང་ཚོ་དེ་རིང་འདི་སྐྲ་ཤོག་འདི་བཏིང་ཡས་རེད། ཡ་ད་སྐྲ་ཤོག་འདི་ཡ་གར་གོར་བ། ཨ་ནི་སང་ཉིན་ཆེད་དུ་ལ་དེ། ད་ང་ཚོ་དེ་ཨིན་ཇི་ནི་རིང་ཅོ་ད་ཚང་ཁོ་རང་རེད། ད་ཨིན་ཇི་ནི་རིང་ནི་ང་ཚོ་དེ་ཨིན་ཇི་ནི་རིང་སབ་ལེ། ང་ཚོ་དེ་རྒན་ཚེ་དཔག་ལགས། ང་བ་དེ་ནས་ད་ཚང་མ་འཛོམས་བྱས་ཏེ། ཕོ་གསར་ཚང་མ་འཛོམས་ཞིབ་ཡག་པོ་བྱུང་། ད་སྐྲ་ཤོག་འདི་ཡ་མ་སྐྲ་ཤོག་འབེལ་འབེལ་ལུས་ལ་ཡོད་ན་འདི་དོ། སྐྲ་ཤོག་འབེལ་འབེལ་ལུས་ལ་ཡ་མ་ད་འོ་ཡག་པོ་ཆགས་ཤིག་ཡག་པོ་ཆགས་ཤིག་ད་ཆར་པ་ཡོད་ན་སྣང་དག་ཡིན་ས་མ་རེད། དཔེ་ཡག་པོ་ཆགས། ད་མཐོན་པོ་ཞེ་དྲག་ཞིག་ང་ཚོ་བཟོས་མི་འདུག་ག་ཡིན་ཟེར་ན། འདི་གི་ལྕགས་ཤོག་ལས་དཔེ་བའི་གི་ཡང་ད་ག་ནང་བཞིན་བཟོ་དགོས་རོགས་ཀྱི། བྱས་ཙང་དེ་ཡིན་དུས། ད་དེ་ནས། རྒན་ལགས་ག་རེ་གནང་འགྲོ། ཨ་ལེ་གོ་རམ། དེ་རྗེས་ཚོགས་མཛད་ར། ཡ་ད་དེ་ནས་ང་ཚོ་ཕ་གིར་ད་འདི་ཡོད་ད། སྤང་ལུང་རིན་པོ་ཆེ། ཁོང་གི་ཨ་ནི་ཁ་སོ་བར་ད་གཟིམ་ཤག་རྙིང་པ་ཞེ་པོ་ཅིག་ཡོད་རེད། ད་ཚང་མས་མཇལ་མེད་ན་དེ་གཅིག་མཇལ་རོགས་གནང་། ཨོ་དེ། ཨ་ནི་དེ་སྐལ་བཟང་ཆོས་དར་ལགས་ཀྱིས་དེ་ཁོང་ཚོ་ག་འདྲ་ཡག་པོ་ཕར་དེ་ཞིག་བྱུང་རུང་། རེད་རེད། ད་ལོ་མང་པོ་སྔོན་ལ་ཡ་སྐལ་ཆོས་དར་ང་གཉིས་ཐེངས་མ་གཅིག་ཕར་ཡིན་རོ། དེ་དུས་ཉི་མ་ཚ་པོ་ད་དེ་རིང་དེ་ཆར་པ་སིབ་སིབ་མཉམ་དུ་རོ། འཇིགས་མ་རེད་རེད་རེད། ཁོང་གི་ད་འདི་རེད། གཟིམ་ཤག་སྐུ་ཐོག་གོང་མའི་གི་གཟིམ་ཤག་འདི་རེད། ཨོ་འདི་འདྲ་བྱས་ནས་ད། ཨ་ནི་ད་ལྟ་ཡང་སྲིད་རིན་པོ་ཆེ་གི་ཡང་སྲིད་ད་ལྟ་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་ལ་ཡ་སློབ་གཉེར་གནང་དང་གནང་བཞིན་པ་རེད། ཨ་ནི་ཉི་མ་ད་ལྟ་རིན་པོ་ཆེ་ཁོང་གིས་ད་དེ་ཡོད་པ་དེ་ད་ག་རང་བཞག་གསུངས་ཡོད་རེད་བ། དེ་ལ་ཡ་ཐོག་མ་བཏང་ཟེར་ད་ཉི་མ། ད་ང་ཆུང་ཆུང་སྐབས་དུ་རེད་བ། ང་དྲན་གྱི་འདུག་ར། རིན་པོ་ཆེ་དེ་ལ་ཡ་མཇལ་འབུལ་གནང་བྱེད་ཀྱི་རེད་བ། ངའི་པཱ་ལགས་གྲོངས་འགྲོ་མཁན་གྱི་དེ་ལ་ཡ་ཁྲིད་བྱས། ཨ་ནི་འདིར་བྱས་ད་ད་འདྲ། ད་འདི་འདི་བཞག་འདུག་བ། འདི་ཚོ་གནའ་སྔ་མོ་རེད། ད་རིན་པོ་ཆེ་ཁོང་གི་ཕྱག་གིས་བཟོས་རྒྱུ་ཡིན་ན་ག་འདྲ་ཡིན་ན་སྔོན་མ་ནས་རེད་བ། འདི་འདི་འདྲ་བྱས་ནས་ཡོད་རེད་བ། ད་རྙིང་པ་རྙིང་པ་རེད་ད་འདི་ཚོ། ཨོ་འདི་འདྲ་བྱས། ཡ་ཡ་སྐལ་ཆོས་དར་ལགས། ཐུགས་རྗེ་གནང་། ང་ཚོ་མེ་ཇར་སཱབ། ཐེང་ཀིའུ་སྐལ་བཟང་། དམག་མི་ཟུར་པ་རེད་སྐལ་བཟང་ལགས། དེ་ད་དེ་ནི་ཚོ་ཡག་པོ་དཔེ་བྱེད་ཀྱི་འདུག་ཨ་མ་མ། ལགས་སོ། ད་ཕར་རང་ཅིག་ཅིག་འགྲོ་ཡིན་ད། ཚང་མས་ཧ་རུ་ཧུ་རུ་བྱས་ནས་ད་ག་འདྲ་བ་ཅིག་ད། ཆར་པ་ཆེན་པོ་དང་ཨ་མ་དཔེ་བ་ཅིག་ག་འདྲ། སོ། ཨ་ལ་ལ་ག་ཐོན་ཏེ་ཟེར། མར་ད་བེག་དེ་ཡོད་དུས་ད་ལྟ་ཌིའུ་ཊི་འགྲོ་དེ་ཡོད་ལ་བར་ཨོན་ཌིའུ་ཊི། ཡང་ད་དེ་ནས་ཚོགས་པ་ཁག་གི་རྒྱུན་ལས་ཡོད་རེད་ད། ད་ཆར་པ་རྒྱག་ས། ཨོ་ད་དེ་རིང་རྒན་ལགས་དེ་ཡིན་ཟེར་ད་མ་བྱན་ཆེན་མོ། མ་བྱན་ཆེན་མོ། ཨ་ལ་ས། ད་དེ། བཀྲ་ཤིས་བདེ་ལེགས། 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 གཞན་པ་ཁོ་ཚོ་ག་འདུག་དུས་གཞན་པ་སླེབས་མི་འདུག་ཚོགས་པ་ཁག་གི་དེ་ད་ཁོ་ཚོ་རྒྱབ་ལོགས་ལ་ཡོད་ར། ཨ་ལེ་ལེ་ལ་སོ། ཨ་ལེ་ལེ། ས་གནས་འཐུས་ཚོགས་ཀྱི་རེད་བ། རྒྱུན་ལས། ཨ་ལ་ལ་རེད་རེད་རེད། རེད་རེད་རེད། ས་གནས་ལ་ཡོད་མ་རེད་བ། རེད་རེད། སྐུ་ཚབ་བྱས། ཨ་ནི་ཨ་ཅག་ག་ད་གཞོན་ནུ་ཚོགས་གཙོ་རེད་བ། གཞོན་ནུ་ཚོགས་གཙོ་རེད་རེད། སུ་གཅིག་ལྕོགས་རེད། ད་ས་གནས་འཐུས་ཚོགས་ཀྱི་རྒྱུན་ལས་རེད། ད་འདི་ནས། ད་ཕ་གིར་འདི་ཡོད་རེད། ད་ང་ཚོ་ཡང་རྒྱབ་ལོགས་དེ་ལ་འདི་ཅིག་ཡོད་རེད། ད་འདི་ཚོ་ཡང་ཅིག་བཏང་མ་ར། དེ་ཁ་ལག་ཟ་ས་དེ་ཅིག་བཏང་དགོས་རེད་ད། ང་ཚོ་ཁ་ལག་དེ་བཏང་གི་རེད་བ། དེ་དུས་དེ་དྲག་ཤོས་བཏང་དགོས་རེད་ད། ཨོ་དེ་ལ་ལོ། རྒྱ་བོད་ལ། ང་ཚོ་རྒྱ་བོད་ལ་ལབ་ན་ལ་ཡུ་ཊུབ་པར་ལབ་ན་ཁོ་རང་རེད། ཡ་ད་ད་ལྟ་དེ། དེ་གཉིས་པ་དེ་ད་ང་ཚོ་དྲག་ཤོས་དེ་ལ་ཡ་སང་ཉིན་ཞལ་ལག་དེ་བཏང་ཡ་ར། བྱས་ཙང་དེ་ལ། བྱས་ཨ་ནི་ད་ད་ལྟ་འདི་ནས་ཚུར་ཐབ་ཚང་གཅིག་ཡང་བརྗོད་དེ་ང་ཚོ་ཚུར་ཡོད་རེད། ད་འདི་ནས་ཚུར་རེད་བ། ཨ་ནི་ཚོགས་པ་ཁག་གི་ཨོ་དེ་ཁོང་ཚོ་བསམ་དེ་ཡག་པོ་འཐེན་སོང་ད། ཚོགས་པ་ཁག་ང་ཚོ་ད་འདི་ནང་ལ་ཡ། གཞོན་ནུ་བུད་མེད་དབུ་མའི་ལམ། ཚང་མ་མཉམ་རུབ་ཀྱིས་ད་དེ་ལས་ཀ་འདི་འདི་ནང་གནང་གི་ཡོད། ད་ལྟ་དེ་ལས་འགན་འདི། ཨོ་འདི་ད་དཀོན་མཆོག་གསུམ་དེ་ད་དེ་ཚལ་དེ་ཚོ་དེ་བྱས། ཨོ་དེ་དེ་རིང་གཅིག་དེ་སླེབས་འདུག་དཀོན་མཆོག་གསུམ་བུད་མེད་ལྷན་ཚོགས་ཀྱི། དེ་ནས་གཅིག་བསྡད་འདུག་གཅིག་ང་རེད། ཕྱུ་པ་ཡོང་དགོས་མི་འདུག་ག་ཅི་རེད་ལེ། ལྗང་ཁུ་གོན་ཡིན་ད་ཡང་དེ། ཨོ་ལྗང་ཁུ་གོན་ཡིན་དེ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 ་གོན་ཡིན་འགྲིག་ཤག་དེ་འགྲིག་ཤག་དེ་ང་ཡང་ལྗང་ཁུ་ཡོད་དེ། ང་ཡང་ལྗང་ཁུ་གོན་དེ་དེ། ལྗང་ཁུ་གོན་ཡོད་ད། ད་ང་ཚོ་དེ་ལས་ཀ་དེ་བྱེད་དགོས་ར། དེ་བཙོང་དང་དེ་ཚོ་ཐུབ་པའི་རེད་ང་དེ། ངའི་མེ་ཌམ་གྱི་ཚབ་དེ་ད་དེ་བུད་མེད་ཚོགས་པ་ལས་ཀ་བྱེད་དགོས་རེད། ད་དེ་རིང་ང་ཚོའི་ལས་ཀ་དེ། ཨོ་དེ་ཚོ་པགས་པ་བཤུས། དེ། ཚོགས་གཙོ་ལགས་ཀྱིས་དེ་གནང་དེ་འདུག་ཚོགས་ནང་ལོས་བྱས། ཨོ་དེ་ད་བཙོང་པགས་པ་བཤུས་ཚར་ཡ། ད་དེ་ནས་ཕར་བི་ཌིའོ་ཅིག་རྒྱག་ག་འགྲོ་དགོས་ཡ། དེ་ད་ལྟ་ལས་ཀ་དེ་བྱེད་དེ་འདུག་ད་ངས་ཁོང་ཚོ་ཅིག་ལྟ་ག་འགྲོ། གུར་དེ་ཚོ་ཕུབ་ཚར་བྱས། ཡག་པོ་ཕུབ་ཤག་འདུག་གནམ་གཤིས་ཡག་པོ་ཐང་སོང་། ཁོ་ཚོ་ཚང་མ་དེ་ཡོད་ད་དེ། ཨ་མ་སྐྱིད་པོ་ཞིག་བསྡད་ཤག་ཨོ་ད་དེ་མར་ཁུ་རྐྱང་རྐྱང་དེ། ད་དེ་ནས་རྒན་ལགས་དེ། ད་ལུག་ཆོག་ལུག་ཆོག་ད་དེ་མར་ཁུ། རྒན་ལགས་འདི་ག་རེ། འདི་རེད་པས། ཚལ་རིགས། ཚོགས་རེད་ཨ་ལ། ཨ་ལ་ཚལ་རིགས་འདི་འགྲོ་དེ་ཨ་ལ། དེ། ད་ཚལ་རིགས་དེ་འགྲིག་དེ་ཡོད་ད་དེ། ལ་ཌུ་བཟོ་གི་འགྲོ་དེ་ལ་ཌུ། ལ་ཌུ། བོད་པའི་ལ་ཌུ་རོ། དེ་ཡག་པོ་བཟོས་ཤག་ཁོ་ཚོ་བཟོ་བ། ཚལ་རིགས་དཔེ་ཡག་པོ་བཟོས་ཏེ། འོ་ན་འོ་ར། ང་སླར་སོང་ས་དེ་གི་ཡ། འགྲོ་ཅིང་སྤྲད་རེད་བསམ་མེད་ཁོ་ཚོ་རོ། ཨ་བུ་ཆུང་བདག་གི་ང་རེད། ང་ལ་དེ་རིང་འདི་ངའི་ལ་བཟོ་བ་དེ། ཧོམ་མི་ནི་སི་ཊར་གི་འདི་ཨོ་ཌར་སྤྲད་རོ། གོས་ཐུང་ལྗང་ཁུ་དང་ཊི་ཤར་དཀར་པོ་དེ་གོན་ཚར་རེད་དེ་རིང་། ཨོ་དེ། སབ་ཇི་བག་དེ་ཡོ། སབ་ཇི་ཏུ་རེད་ན་བག་ལ། ཇ་ག་ཇི་ལྟར་ལོ་འདི་ཇི་ལྟར་ལོ་ཡ་མར་དེ། མའིག་པོ་རེ་ཌི་ཆགས་ཚར། མའིག་རེ་ཌི་ཆགས་ཚར། ཨོ། ཚང་དོན་འདྲ། མའིག་ཅིག་ནང་ལ་ཡོད་རེད། ཨོ་དེ་ལས་ད་ང་ཚོ་དེ། དེ་ང་ཚོ་དེ་ཚང་དོན་འདྲ་ལ་དེ། མའིག་དང་དེ་འདྲའི་སྒང་ལ་ཁོ་རང་རེད། ཐོག་ཏུ་རྒྱུ་བ། དཔེ་ཡག་པོ་འདུག་མའིག་དེ། མའིག་དེ་མེད་ན་ཡང་དེ་ཡོད་ད། སང་ཉིན་དེ་མར་ད་ནང་ཆོས་འགྲོ་གནང་དུས་རེད་བ། སྐད་ཡག་པོ་ཡོད་མ་རེད། ད་དེ་ཚོགས་པ་གསུམ་གྱི་རེད་བ། གཞོན་ནུ་བུད་མེད་དབུ་མའི་ལམ་གྱི་ཚོགས་པ་གསུམ་གྱི་ཨ་ནི་དེ་མའིག་སིས་ཊམ་དེ་ཡག་པོ་ཞུས་ཡོད་རེད། སྒོར་མོ་འབུམ་མང་པོ་སྤྲད་ཀྱི་ཡོད་རེད་ད། སྒོར་མོ་འབུམ་མང་པོ་སྤྲད་ཀྱི་ཡོད་རེད། JBL། ཨོ་བུ་ཆུང་ད་དེ་རིང་ང་ཚོ་འདིར་ད་རྒན་བདག་ལ། རྒན་བདག་ལ་ལས་ཀ་སུ་ཏག་ཏག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་པས་ལྟ། འདི་ཧོ། འདི་ཡིན་ད་ག་བ་ག་གཅིག་ལྟ། ཚང་འདི་འགྲོ་སྐད་ཅིག་ལྟ། ལྟ་བྱས་ན་ལྟ་བྱས་ན། ཡ་ག་ན་ག་བ་ག་ཨོ་ད་དེ་ཁོ་ཚོ་དེ། ང་ཚོ་འདི་ལྟ་ཚོད་ཡོད་རེད་ད་དེ། ཚང་མས་ཧ་རུ་བུ་རུ་བྱས་ནས་ལས་ཀ་ག་འདྲ་ཡག་པོ་ད་ང་ཚོ་ཀེམ་དང་བཟོ་གྲྭའི་གི་ཕོ་གསར་ལབ་དགོས་རེད། ཀེམ་གི་ཕོ་གསར་ལབ་ན་རེད། ང་ཚོ་ཚང་མས་གི་ཧ་རུ་བུ་རུ་བྱས་ནས་ད་ཚེས་པ་15་དེ་ལ་ང་ཚོ་ཨ་ནི་ང་ཚོ་ལས་ཀ་ཚང་མ་མཉམ་དུ་བྱེད་ཀྱི་རེད་ད། ལོ་གཅིག་ལ། ཀེམ་རྒན་གོག་ཀེམ་རྒན་གོག་ལོས་ད་ང་ཚོ་དེ་ཀུན་སྤྱོད་ཡོད་ན་མེད་ན་ཁོ་རང་རེད་དེ། ཧ་ལོ། ས་ལུ་ཝའི་ས་ལུ། ང་དུས་ཚོད་གཅིག་ལ་ཁོ་རང་ས་ལུ་ཝའི་རེད་ས་ལུ། ད་དེ་ཉིན་གུང་ཞལ་ལག་ཨ་མ་མ་མ་དེ་ཉིན་གུང་ཞལ་ལག་དེ། འབྲས་ད་ལི་སུ་པན་དཔེ་ཞིམ་པོ་བཟོས་ཤག་ལྷོད་ལྷོད་ཡིན་ད་ཚོ་ཚོ་ལ། ལྷོད་ལྷོད་ཡིན་ད་ལེ། ཨའོ་ཝའོ། ཞིམ་པོ་ཞུ་དུ་ཨ། འདི་གང་ལ་འདི་པི་ལེ་ཊི་འདི། ཐ་ལི་འདི་འདི་གང་ལ་དཀོན་མཆོག་གསུམ་འདི་སི་ཊིལ་ཐ་ལི་འདི། ཆ་མེད་ཡག་པོ་འདུག་ཉིན་གུང་ཞལ་ལག་འདི། དགོན་པའི་གི་དེ་ག་འདྲའི་ཡག་པོ་འདུག་འབྲས་ད་ལི། དེ་ནས་སུ་པན་ལྗང་གུ་གྲང་ཚལ། ཡ་ད་ང་ཚོ་ཉིན་གུང་ཞལ་ལག་དེ་དཔེ་མི་སྲིད་ཡག་པོ་འདུག་ད་དེ་འབྲས་ད་ལི་དཔེ་ཞིམ་པོ་བྱུང་། ད་ང་ཚོ་དེ་ཕོ་གསར་ཚོ་གི་ད་ད་ལྟ་དེ་ཚོ་འདི་ཚོ་སུ་ཟེར་འདི་སུ་རེད། སྙིང་རྗེ་ལ་དེ་ཡ། དེ་དེ་དེ་འདི་དེ་པར་རྒྱག་ཡ་ཞིག་དེ་ཡ། ཚོ་སྙིང་རྗེ་ལ། ལ་ཌུ་ཟེར། ལ་ཌུ་མ་རེད་དེ་འདི་རེད། ཀྲིཤ་ན་ཟེར་བ་དེ་ཟེར་བ་དེ་ཟེར་ན། ཨོ་དེ་ཙེ་ད་ཙེ་ནོར་གོ་ཙེ་ནོར་གོ་ཙེ་ནོར་གོ་ཁྱོད་ཕར་རྒྱུག་ཡ་ཡ་ཁྱེད་རང་ཕར་རྒྱུག་ཡ། ཁྱེད་རང་ཕར་རྒྱུག་མ་ཐུ་གུ་དུ་ལྗང་གུ་ཁྱེད་རང་ཕར་རྒྱུག་དེ་ཡ། ཆ་ཡ་མ་རེད། ཆ་ཡ་མ་རེད་ལེ། ལས་ཀ་དེ་བྱེད་པ་དེ་ལམ་སང་ཇ་དང་ཆུ་དང་ཚང་མ་དགོས་ངེས་ཆོག་རྒན་ཚེ་དཔལ་ལགས་ལ་ཞུ་བ། གྲ་སྒྲིག་ཡག་པོ་མི་འདུག་ལབ་ན། ད་ད་ལྟ་དེ་ཚོགས་ཟེར་དུས་དོ། ད་དེ་ནས་ཡང་ང་ཚོ་ཡང་ལས་ཀ་ཡང་ཁག་ཁག་ཡོད་ད། ང་ཡང་ཕར་གུ་རུབ་དེ་དེ་ནང་ལ་འགྲོ་དགོས་རེད་དེ། དེ་སུ་པན་སུ་ག་འགྲོ་ན་མ་གཏོགས་ཡང་ད་ལྟ་ཚོགས་གཙོ་ལགས་བཀའ་བཀྱོན་བཏང་ག་ཕྱིན་ན། དེ་སྐྱིད་པོ་ཅིག་དེ་འདུག་ཚོགས་གཙོ་ལགས་ད་དེ། དགོངས་པ་ཞུ་ཆོག་བྱས། ཨ་ནི་ཚང་མས་ལས་ཀ་ཡག་པོ་ཞུ་ཆོག་ལགས། རྒན་ལགས་དེ་རིང་དེ་ཚོགས་གཙོ་དེ་ཤག་ལགས་སོ་ཐུགས་རྗེ་ཆེ་གནང་། ཡ་ཨ་ནི་ང་ཚང་མ་ལོག་འགྲོ་ཡིན་ད་དེ་ད་ཚང་མ། ལས་ཀ་ཚང་མ་ཧ་རུ་བུ་རུ་བྱས་ནས་དཔེ་ཡག་པོ་ཚར་སོང་ད་ཚང་མ། ཨ་ནི་ང་ཚོ་སང་ཉིན་བསྐྱར་དུ་ཆུ་ཚོད་ག་ཚོད་ཤོར་ལགས། མི་མང་ཆུ་ཚོད་ག་ཚོད་ལགས། མི་མང་ཆུ་ཚོད་9་པ་རེད་ལགས། ཆུ་ཚོད་9་པ། ཨ་ལེ་ལེ། ཨ་ཡ། ཏག་ཏག་གོ་སླེབས་སོང་ཡ་རྒན་ཡ་རོ། རྒན་ཁོ་འདི་ཁོ་ཚེ་ཁྱི། ཨ་ལེ་དུས་ཚོད་ཏག་ཏག་སླེབས་སོང་ལེ། ང་ཚོ་དེ་ལས་ཀ་ཚར་བ་དང་ཏག་ཏག་ཁེལ་སོང་། དེ་མིན་ན་རྒན་ཁྱེད་རང་གཉིས་རྒན་གྱི་ཉལ་སར་ད། ཨོ་དེ་ཚེ་ཉལ་ག་འགྲོ་ཁོང་ཚོ་ཡིན་ར། ཨོ་དེ་མེ་ཆར་གྱི་ག་འདྲ་ཡག་པོ་ཕབ་བྱས་ཕ་གི་ད་དཔེ་ཡག་པོ་ཕབ་ཚར་ཞིག་ད། ཨོ་དེ་ད་དེ་མཇལ་གྱི་འདུག་རིན་པོ་ཆེ་གི་གཟིམ་ཆུང་རྙིང་པ་དེ་མཇལ་གྱི་འདུག་ཨོ་དེ་འདྲ་ཡོད་ད་ང་ཚོ་དེ་ཌལ་ཧོ་སི་དགོན་པ་འཁྲིས་ལ་དེར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཚང་མ་ལ་ར། ཨ་ནི་ཚང་མ་ལ་བསྐྱར་དུ་མཇལ་ཡོང་སང་ཉིན། ཨོ་ཁེ།